བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་30་དང་ཕྱི་ལོ་2020་ལོའི་ཟླ་བ་བདུན་པའི་ཚེས་20། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་15་ནས་20་རིང་སྐུ་འཚོ་བཞུགས་མཛད་ནས་ཆོས་འབྲེལ་མུ་མཐུད་སྩལ་རྒྱུའི་ཐུགས་འདུན་ཆེན་པོ་ཡོད་སྐོར་བཀའ་སྩལ་བ་དང་སྦྲགས། ཉིན་གྲངས་གསུམ་རིང་གི་དབུ་མ་འཇུག་པའི་བཀའ་ཆོས་རེ་ཞིག་མཇུག་སྒྲིལ་མཛད་པའི་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་སམ་ནང་དུ་ཆུ་ལོག་གི་གོད་ཆག་བྱུང་བར་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར། རྒྱལ་གཅེས་ཆབ་སྲིད་བཙོན་ཟུར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཐུགས་དམ་ལ་བཞུགས་པའི་སྐོར། དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱིས་དྲ་ལམ་བརྒྱུད་རྒྱ་ནག་གིས་བོད་ནང་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་པའི་གནས་སྟངས་གསལ་སྟོན་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་ས་རྒྱལ་བའི་ཕོ་བྲང་ནས་དྲ་ཐོག་བརྒྱུད་ཐད་ཀར་རྒྱང་སྲིང་ལམ་ནས་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཆོས་བཀའ་དྲིན་སྩལ་ཡོད་པ་དང་། བཀའ་ཆོས་འདི་བཞིན་ཁ་སང་ཕྱི་ཚེས་19་ཉིན་ཡོངས་སུ་ལེགས་པར་མཇུག་སྒྲིལ་མཛད་ཡོད་པ་རེད། བཀའ་ཆོས་འདི་དཔལ་ནཱ་ལེནྡྲའི་སློབ་མའི་ཚོགས་པ་ཞེས་རྒྱ་གར་གྱི་ནང་པའི་ཚོགས་པ་ཞིག་ནས་གསོལ་འདེབས་ཞུས་པ་ཞིག་ཡིན་པ་དང་། རྒྱ་གར་ནང་པའི་ཚོགས་པ་འདི་ལ་ཕྱི་ལོ་2012་ནས་བཟུང་བཀའ་ཆོས་ཐེངས་ཁ་ཤས་སྩལ་མྱོང་ཡོད་པ་རེད། བཀའ་ཆོས་ཉིན་མཐའ་མ་དབུ་འཛུགས་སྐབས་༸གོང་ས་མཆོག་གིས་སྤྱིར་ཆོས་ལུགས་ཚང་མ་བྱམས་དང་སྙིང་རྗེ། བཟོད་བསྲན། ཆོག་ཤེས་སོགས་ཀྱི་བསླབ་བྱ་དང་ཉམས་ལེན་གཅིག་མཚུངས་གསུང་གི་ཡོད་པ་དང་། ཆོས་ཀྱི་དགོས་དམིགས་གཙོ་བོ་དེ་ཡང་མི་ཡི་སྡུག་བསྔལ་ཉུང་དུ་གཏོང་ཐབས་དང་བདེ་བ་གོང་འཕེལ་གཏོང་རྒྱུ་དེ་ཡིན། འོན་ཀྱང་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ངམ་ཆོས་ལུགས་ནང་མ་འདྲ་ས་གཅིག་ལ་ནང་གི་བསམ་བློའི་འགྲོ་སྟངས་སྐོར་འགྲེལ་བཤད་རྒྱ་ཆེན་པོ་གནང་གི་ཡོད་ཅེས་བཀའ་སྩལ་བ་དང་། སྟོན་པ་བཅོམ་ལྡན་འདས་རང་ཉིད་རྒྱ་གར་བ་ཞིག་ཡིན་པ་དང་། ཁོང་གིས་སྔར་གོང་ཞུས་ཐུན་མོང་མ་ཡིན་པའི་ལྟ་གྲུབ་དེ་འདྲ་ཞིག་གཏན་ལ་ཕབ་ཡོད་པ་སྐོར་བཀའ་སློབ་སྩལ་བ་དང་སྦྲགས། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་འཁོར་གསུམ་སྐོར་ལ་ངོ་སྤྲོད་མཛད་དེ་བཀའ་ཆོས་འཕྲོ་སྐྱོང་མཛད་ཡོད་པ་རེད། Very purpose of Dharma. Of course, all different religious tradition, all meant for reduce suffering and increase happiness. So, since all religion are human beings' religion, so all carry the practice of loving kindness and with that, forgiveness, tolerance, contentment, all these happen. Now, difference is the Indian tradition, lot of sort of explanation about emotion, about mind. Then Buddha himself, Indian, he study, practice existing Indian tradition at that time. And then 6 years, you see, he almost fasting, thinking, thinking, thinking. So then he developed some unique sort of theory, unique philosophy. So then, firstly, as I already mentioned, Four Noble Truths. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མ་འཇུག་པ་དང་དབུ་མ་རྩ་བ་ཤེས་རབ་ཀྱི་རྩ་འགྲེལ་ཁག་ལྟ་ཀློག་གནང་ན་དགེ་མཚན་ཆེན་པོ་ཡོད་པ་མ་ཟད། རིག་གནས་དེ་དག་གིས་ཚེ་འདི་ཙམ་མིན་པར་ཚེ་རབས་ནས་ཚེ་རབས་བར་ལ་ཕན་ཐོགས་རྒྱ་ཆེ་ཡོད་པ་བཀའ་སྩལ་ཡོད། ཉིན་གྲངས་གསུམ་གྱི་བཀའ་ཆོས་འདིར་ཉིན་རེ་ཆོས་ཐུན་གྲུབ་མཚམས། བཀའ་ཆོས་གསོལ་འདེབས་ཞུ་མཁན་གྱི་ཚོགས་མི་ངོས་ནས་༸གོང་ས་མཆོག་ལ་བཀའ་འདྲི་དགོངས་སྐོར་ཞུ་རྒྱུ་ཡི་གོ་སྐབས་བསྐྲུན་ཡོད་པ་བཞིན། སྐབས་དེར་གཉན་འཕྲང་གི་དུས་སྐབས་སུ་གདོང་ལེན་ཇི་འདྲ་བྱེད་དགོས་མིན་ཐད་བཀའ་འདྲི་ཞུས་སྐབས། ༸གོང་ས་མཆོག་གིས་དེ་འདྲའི་དཀའ་ངལ་གྱི་དུས་སྐབས་སུ་སེམས་ཞུམ་ནས་སྡོད་རྒྱུ་མེད་སྐོར་བཀའ་ལན་འདི་འདྲ་སྩལ་སོང་། How should we motivate ourselves in times of distress? ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་གདམ་ག་བྱས་པ་ཡིན་ན། འདི་བྱས་དང་འདི་བྱས། གདམ་ག་བྱས་པ་ཡིན་ན་ཡང་ཅིག་བསམ་བློ་བཏང་ཡོད་རེད་པ། ད་གདམ་ག་བྱས་ཀྱི་མི་འདུག་བ། ང་ཚོ་འདི་གང་ལྟར་ཅིག་གི་ག་ཚོད་ཐབས་སྡུག་ནས་སངས་རྒྱས་ཀྱི་ཆོས་ད་ལྟ་མ་ཉམས་པ་བྱས་ནས་ཡོད་བསྡད་པའི་དུས་ཚོད་དེ་ང་ཚོ་སྐྱེས་པ་རེད་པ་ད། བྱས་ཙང་ཀ་ད་ད་རེས་འདི་ཅིག་གི་ཚིག་གཅིག་ལས་མ་བྱུང་ནས་ཅིག་སློབ་སྦྱོང་བྱས་བསམ་བློ་བཏང་བྱེད་ཀྱི་ཡིན་ན་ད་གོ་སྐབས་ཅིག་ཡོད་རེད་པ། ད་འདི་དཀའ་ལས་ཁག་པོ་འདུག་ཟེར་འདི་ཕར་བཞག་པ་ཡིན་ན། ད་རྗེས་མ་ག་བ་ཅིག་སླེབས་འགྲོ་ཡོད་འགྲོ་དེ་གཏན་འཁེལ་ཡ་ག་གེ་མི་འདུག་ག། བྱས་ཙང་ཀ་དཀའ་ངལ་ཡོད་བསྡད་པ་འདྲ་འདྲ་ཅིག་གི་ནང་ནས་ད་ངས་ལ་ག་ད་ཞིབ་ཞིབ་གདམ་ཡ་གེ་ཡོད་མ་རེད། ད་ཨ་ད་གང་ཡོད་པ་དེ་ཨེ་ནི་ད་རིག་པ་བསྒྲིམས་ནས་འགྲོ་ཡ་ཅིག་ཚེ་འདི་ལ་ཡ་ཁ་སང་ཞུ་ཡ་དེ་རེད། ཚེ་འདི་ལ་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཅིག་ཕ་གིའི་བག་ཆགས་བཞག་པ་ཡིན་ན་ཨེ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཨེ་ནི་ཁོ་ཅིག་ག་ཚོད་རེད། གོ་སྐབས་བཟང་དུ་བཟང་དུ་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། སོ་སོའི་ལས་ཀྱི་དབང་གིས་རེད་བ། ཨེ་ནི་སངས་རྒྱས་ཀྱི་ཆོས་འདི་འཛམ་བུ་གླིང་འདིའི་སྒང་ལ་ཡོད་བསྡད་པ་དེ་ཡིན་དུས་ད་མི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཅིག་ཚེ་ལོ་100་པའི་སྐབས་ལ་ཡ་ཕེབས་བཞུགས་པ་ཅིག་གི་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ད་འཛམ་གླིང་གཞན་དང་གཞན་པ་ལ་ཡ་ལས་ད་སངས་རྒྱས་ག་ཚོད་རེད། ད་ས་ལམ་གྱི་རྟོགས་པ་སྤྲོས་བསྡད་མཁན་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ད་འཛག་ཐུབ་ཏན་ཏན་ཡོད་རེད། བྱས་ཙང་ང་རང་ཚོ་ཡང་སྐྱེ་བ་གཞན་དག་ཅིག་གང་ལྟར་སངས་རྒྱས་ཀྱི་བསྟན་པ་ཡོད་ས་ཅིག་ལ་ཡ་ཕ་གིར་སྐྱེ་ཡ་ཅིག་ཏན་ཏན་ཡོང་གི་རེད་བ། རེད་བ། ཨེ་ནི་ད་ད་རེས་གང་ཡོང་ཡ་མི་འདུག་ད་ངས་ག་གེ་བྱུང་མ་སོང་བསམ་ནས་སེམས་ཞུམ་རྒྱུ་ཡོད་མ་རེད། ཞུམ་པས་ཕོངས་པ་ལས་ཐར་གྱི་མ་རེད། འོ་ད་དེ་རེད། སེམས་ཞུམ་ནས་ཨེ་ནི་དཀའ་ངལ་ཐར་ཐུབ་ཡ་ཡོད་མ་རེད། སེམས་ལ་སྤོབས་པ་སྐྱེས་ནས་ངས་སྒྲུབ། ངས་མི་ནུས་པ་གང་ཡོད། ཨེ་ནི་ང་རང་ཚོ་ཆོས་པ་ཅིག་ལ་ཆ་བཞག་པ་ཡིན་ན་ང་མི་ལུས་ཐོབ་བསྡད་ཡོད། སངས་རྒྱས་ཀྱི་བསྟན་པ་དང་མཇལ་བསྡད་ཡོད། དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་བཟང་ཐོབ་བསྡད་ཡོད། ད་ངས་ད་རེས་རིག་པ་མ་བསྒྲིམས་ན་ག་དུས་བསྒྲིམ་བསམ་པ་ཅིག་གིས་ཨུ་ཚུགས་བརྒྱབ་ད། ཨེ་ནི་གང་ལྟར་མ་ཤི་ཚུན་ཆད་ལ་ཡ་ཚེ་འདི་ལ་ག་ལ་གང་འཚམ་ཅིག་གིས་གོ་མྱོང་གོ་བ་དང་མྱོང་བ་ཅིག་སླེབས་ཐུབ་ཀྱི་རེད། དེ་བྱུང་ན་ཨེ་ནི་ཚེ་རབས་ནས་ཚེ་རབས་གང་ལྟར་ཨེ་ནི་སྐྱེ་གནས་བཟང་ལ་ག་ཚོད་ད་ཅིག་ད་བཟང་ནས་བཟང་དུ་འགྲོ་བསྡད་ཡ་ཅིག་ཁོ་ཏན་ཏན་ཡོང་གི་རེད། ཕྱོགས་མཚུངས་གོང་ས་མཆོག་གིས་ད་ལྟའི་ནད་ཡམས་ཀྱི་དཀའ་ངལ་ཡོད་པའི་རྗེས་དང་ལོ་འདིའི་ལོ་མཇུག་ཙམ་ལ་གནས་མཆོག་རྡོ་རྗེ་གདན་དུའང་ཆིབས་བསྒྱུར་བསྐྱང་རྒྱུ་ཡི་ཐུགས་རེ་མཛད་བཞིན་ཡོད་པ་དང་། ལྷག་པར་དུ་ད་དུང་མུ་མཐུད་ལོ་ངོ་15་ནས་20་བར་བཀའ་ཆོས་སྩལ་རྒྱུ་ཡི་ཐུགས་འདུན་ཆེན་པོ་ཡོད་སྐོར་བཀའ་བཟང་འདི་འདྲ་ཕེབས་ཡོད་པ་རེད། ཁ་སང་ནད་ཡམས་ཟེར་ན་ག་ཟེར་གི་རེད། ནད་ཡམས། ག Pandemic. Pandemic. Oh, because of this problem, I think end of this year or next year, things, you see, I think, must be change. So I'm very, very eager go to, what's it, ཐེག་ཆེན་ཆོས་གླིང་གཙུག་ལག་ཁང་there, and also, you see, end of this year, I determined to go to Buddha Gaya. Then, you see, give some teaching. So, this body, another 15, 20 years. So I'm determined to say, talk, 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 talk. So it is the result or purpose of my own practice is try to share with more people. So I'm ready, I'm determined. Okay. Thank you. Thank you, Your Holiness. Please, please live very, very long. Thank you. Thank you. And keep teaching us. ཐེངས་འདིའི་བཀའ་ཆོས་འདི་བཞིན་རྒྱ་གར་ནང་གི་སྔ་དྲོ་ཆུ་ཚོད་9་པ་ནས་10་དང་ཕྱེད་ཀ་བར་བཀའ་སྩལ་གནང་བ་དང་། བཀའ་ཆོས་འདི་དབྱིན་ཇི་དང་རྒྱ་གར། བལ་ཡུལ། རྒྱ་ནག་ཧྥ་རན་སི། ར་ཤི་ཡ། སི་པེན། ཝེ་ཏི་ནམ། ཉི་ཧོང་། སོག་པོ། ཀོ་རི་ཡ། འཇར་མ་ནི། པོར་ཅུ་གལ། ཨི་ཊ་ལི་བཅས་ཀྱི་སྐད་རིགས་ནང་དུའང་གསུང་སྒྱུར་མཐུན་རྐྱེན་གནང་སྟེ་དྲ་རྒྱ་བརྒྱུད་ཐད་ཀར་རྒྱང་སྲིང་གནང་ཡོད་པ་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་17་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་བློན་ཆེན་སྐུ་ཞབས་སར་བ་ནནྡ་སོན་ཝལ་མཆོག་ལ་ཉེ་ཆར་ཨ་སམ་མངའ་སྡེའི་ནང་ཆར་ཞོད་ཆེན་པོ་བབས་པར་བརྟེན་གོད་ཆག་ཆེན་པོ་བྱུང་བར་གདུང་སེམས་མཉམ་སྐྱེད་གསུང་འཕྲིན་ཞིག་བསྩལ་འདུག། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་སོན་ཝལ་མཆོག་གིས་མངའ་སྡེའི་ས་ཁུལ་ཁག་མང་པོ་ཞིག་གི་ནང་ཉེ་ལམ་ཆུ་ལོག་གི་གོད་ཆག་ཚབས་ཆེན་འོག་མི་མང་པོ་ཚེ་སྲོག་ཤོར་བ་དང་། སྡོད་ཁང་སོགས་རྒྱུ་ནོར་ཧ་ཅང་མང་པོ་གཏོར་བཤིག་ཕྱིན་པར་བློ་ཕམ་དང་སྦྲགས། གདུང་སེམས་མཉམ་སྐྱེད་བསྩལ་འདུག་པ་དང་། མངའ་སྡེའི་གཞུང་ནས་ཛ་དྲག་ཉེན་སེལ་རོགས་སྐྱོར་ལས་གཞི་ཚགས་ཚུད་ངང་སྤེལ་བཞིན་ཡོད་པར་ཡི་རང་བསྔགས་བརྗོད་དང་འབྲེལ། མགོན་པོ་མཆོག་གིས་ཐེབས་རྩ་བརྒྱུད་ཞལ་འདེབས་འབུལ་རྒྱུ་རེད་འདུག། གཞན་ཡང་༸གོང་ས་མཆོག་གིས་གོད་ཆག་འོག་འདས་གྲོངས་སུ་གྱུར་བ་རྣམས་ཀྱི་ཤུལ་ལུས་ནང་མི་སྤུན་མཆེད་དང་། ལྷག་པར་དུ་ཆུ་ལོག་གི་གོད་ཆག་འོག་ དཀའ་སྡུག་མྱོང་བཞིན་པ་རྣམས་ལ་སེམས་གསོ་མཛད་འདུག། ཐའེ་ཝན་དོན་ཁང་གི་ཆོས་དགེ་ཟུར་པ་དགེ་བཤེས་དམ་པ་བྱམས་པ་རྒྱ་མཚོ་ལགས་ཕྱི་ཚེས་14་ཉིན་ཐའེ་ཝན་ནང་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། དགེ་བཤེས་ལགས་དགོངས་པ་རྫོགས་ཏེ་ཕྱི་ཚེས་17་བར་ཉིན་གྲངས་ལྔ་ཕྱིན་ཡང་ད་དུང་མུ་མཐུད་སྐུ་ཐུགས་དམ་ལ་བཞུགས་ཡོད་པའི་ངོ་མཚར་བའི་གནས་ཚུལ་བྱུང་འདུག། དགེ་བཤེས་ལགས་ཕྱི་ཚེས་13་ཉིན་དགོང་དྲོ་སྐུ་ཁམས་མ་བདེ་བ་བྱུང་ནས་ཐའེ་པེ་སྨན་ཁང་དུ་བསྐྱལ་ཞིང་། ཕྱི་ཚེས་14་ཉིན་ཐའེ་ཝན་དོན་ཁང་ནས་དགའ་ལྡན་ཕོ་བྲང་དུ་ཐུགས་སྨོན་སྐྱབས་འཇུག་ཞུས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་སྩལ་འདུག་པ་མ་ཟད། སྒྲོལ་མའི་གཟུངས་སྔགས་འདོན་དགོས་པ་སོགས་བཀའ་ཕེབས་འདུག། ཉིན་དེའི་ཕྱི་དྲོར་དགེ་བཤེས་ལགས་དགོངས་པ་རྫོགས་འཕྲལ་བསྐྱར་དུ་དགའ་ལྡན་ཕོ་བྲང་དུ་སྙན་སེང་ཞུས་ཡོད་པ་རེད། སྤྱིར་ཐའེ་ཝན་ནི་དབྱར་དུས་ཚ་བ་ཆེ་ཡང་སྐུ་ཕུང་ལ་དྲི་མ་ཕོག་པ་སོགས་བྱུང་མེད་པར་རང་འཇགས་ཐུགས་དམ་ལ་བཞུགས་ཡོད་པ་རེད། རྒྱལ་གཅེས་ཆབ་སྲིད་བཙོན་ཟུར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ནི་ཕྱི་ལོ་1934་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་པ་དང་། ཕྱི་ལོ་1994་ལོར་བཙན་བྱོལ་དུ་ཕེབས་ཏེ་རྒྱལ་བའི་བཀའ་དགོངས་བཞིན་བཞུགས་སྒར་ཕོ་བྲང་ནང་ཕྱག་དཔེ་ཡི་དཀར་ཆག་ཕྱོགས་སྒྲིག་དང་། རྣམ་རྒྱལ་གྲྭ་ཚང་གི་ཕྱག་དཔེ་དང་རིག་གནས་དགེ་རྒན་གནང་། ཕྱི་ལོ་1998་ལོར་གོང་ས་མཆོག་གི་མཚན་ཐོག་ཐའེ་ཝན་དོན་ཁང་གསར་འཛུགས་སྐབས། དོན་ཁང་གི་ནང་ཆོས་འཛིན་གྲྭའི་ཆོས་དགེར་ཐད་བསྐོས་དང་། དུས་ཡུན་རྫོགས་རྗེས་ཐའེ་ཝན་ནང་དུ་མུ་མཐུད་བཀའ་འགྲེལ་ཕྱག་དཔེ་ཡིག་སྒྱུར་དང་ཞོར་དུ་ནང་ཆོས་སློབ་ཁྲིད་གནང་བ་མ་ཟད། སློབ་མ་ཚོར་བོད་དོན་ངོ་སྤྲོད་དང་། བོད་བརྒྱུད་ནང་བསྟན་སྲུང་སྐྱོབ་ནི་ནང་པ་ཚང་མའི་འགན་དབང་ཡིན་པ་སོགས་ལམ་སྟོན་ཡང་ཡང་གནང་བའི་དབང་གིས། སློབ་མ་རྣམས་ནི་བོད་དོན་ལས་འགུལ་ཁག་ནང་མཉམ་ཞུགས་གནང་མཁན་མང་ཤོས་དེ་ཆགས་ཡོད་པ་རེད། བདུན་ཕྲག་སྔོན་མའི་ཕྱི་ཚེས་16་རེས་གཟའ་ཕུར་བུའི་ཉིན་དབྱིན་ཡུལ་དུ་རྟེན་གཞི་བྱས་པའི་Henry Jackson Society དང་Christian Solidarity Worldwide ཞེས་པའི་ཚོགས་པ་གཉིས་ཟུང་འབྲེལ་ཐོག་རྒྱ་ནག་ནང་ཆོས་དད་རང་དབང་ལ་དམ་དྲག་བྱེད་བཞིན་པའི་གནས་སྟངས། Religious Freedom in China: A Spotlight on Repression ཞེས་པའི་བརྗོད་གཞིའི་ཐོག་དྲ་རྒྱ་བརྒྱུད་བགྲོ་གླེང་ལས་རིམ་ཞིག་གོ་སྒྲིག་ཞུས་འདུག། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ཧྥར་སི་ལགས་མཉམ་ཞུགས་ཀྱིས་རྒྱ་ནག་དམར་པོའི་གཞུང་གིས་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་དང་དྲག་གནོན་ཇེ་ཆེར་གཏོང་བཞིན་ཡོད་སྐོར་དང་། བོད་ས་ཧམ་པས་བཙན་བཟུང་བྱས་པ་མ་ཟད། བོད་མིའི་ཆོས་དད་ལ་རང་དབང་མེད་པ། དགོན་སྡེ་ཁག་གཏོར་བཤིག། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་གྱི་ལམ་ལུགས་ལ་ཐེ་བྱུས་བྱེད་བཞིན་ཡོད་པ་དང་། ཕྱོགས་མཚུངས་རྒྱ་ནག་གཞུང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6་ལ་སོན་སྐབས་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་མེད་དུ་གྱུར་ཡོད་སྐོར་གསུངས་ཡོད་པ་རེད། བགྲོ་གླེང་ལས་རིམ་དེའི་ཐོག་Hong Kong Watch ཞེས་པའི་ཚོགས་པའི་ཚོགས་གཙོ་དང་Christian Solidarity Worldwide ཞེས་པའི་ཚོགས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་སྐུ་ཚབ་Benedict Rogers ལགས་དང་ཤར་ཏུར་ཀི་སི་ཐན་གྱི་སྐུ་ཚབ་Dolkun Isa ལགས་བཅས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་Henry Jackson ཚོགས་པ་དེ་ནི་དབྱིན་ཡུལ་དུ་ཡོད་པའི་བསམ་ཚུལ་བསྟི་གནས་ཁང་ཞིག་ཡིན་པ་དང་། ཚོགས་པ་དེས་འཛམ་གླིང་ཡོངས་ལ་གུ་ཡངས་ལྡན་པའི་དམངས་གཙོ་གོང་འཕེལ་གཏོང་ཐབས་གནང་བཞིན་ཡོད་པ་རེད། ད་ཆ་དམིགས་ཡུལ་གཙོ་བོ་ནི་དམངས་གཙོའི་ལམ་ལུགས་ལ་རྒྱབ་སྐྱོར་ཡོད་པའི་ཐོག་ནས་རྒྱ་ནག་དང་ཨུ་རུ་སུའི་དྲག་གནོན་ལས་ཇི་ལྟར་གདོང་ལེན་བྱེད་དགོས་ཕྱོགས་སྐོར་ལ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།